རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་འབུམ་རམས་པ་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་ཡིན། ཁོང་ནི་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྨན་རྩིས་ཁང་ནས་བོད་ཀྱི་གསོ་བ་རིག་པའི་ཐད་སློབ་སྦྱོང་གནང་བ་དང་། ལོ་མང་རིང་ཨེམ་ཆིའི་ཕྱག་ལས་གནང་ཡོད་པ་རེད། དེ་ནས་རིམ་བཞིན་ཨ་མི་རི་ཀའི་ཨེ་མོ་རི་མཐོ་སློབ་ནས་མི་རྒྱུད་དང་འབྲེལ་བའི་གསོ་རིག Medical Anthropology ཐད་འབུམ་རམས་པ་གནང་ཡོད། བསྟན་འཛིན་རྣམ་གྲོལ་ལགས་ནས་ཉེ་བའི་ཆར་བོད་ཀྱི་གསོ་བ་རིག་པའི་ཐད་དཔེ་དེབ་ཞིག་ཀྱང་ལྗགས་རྩོམ་གནང་ཡོད་པ་དང་། ཁོང་ད་ལྟའི་ཆར་མི་ནི་སོ་ཊའི་མཐོ་སློབ་ནང་སློབ་དཔོན་གྱི་ཕྱག་ལས་གནང་མུས་ཡིན་པ་རེད། བསྟན་འཛིན་རྣམ་གྲོལ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་དབང་ཕྱུག་ལགས། བསྟན་འཛིན་རྣམ་གྲོལ་ལགས། ད་དེ་སྔ་ང་ཚོའི་ལས་རིམ་ཁ་བའི་མི་སྣའི་ནང་ལོགས་ལ་ཅིག་གདན་འདྲེན་ཞུས་གྲུབ་པ་རེད། སྐབས་དེ་དུས་ཙམ་ནས་ད་བསྟན་འཛིན་རྣམ་གྲོལ་ལགས་འབུམ་རམས་པའི་སློབ་སྦྱོང་གནང་བཞིན་པ་རེད། ད་ད་ལྟའི་ཆ་ལ་ཡ་ཁྱེད་རང་ད་འབུམ་རམས་པའི་སློབ་སྦྱོང་དེ་གྲུབ་བྱས་ནས་དེ་ལ་ཡ་ཐོག་མ་འཚམས་འདྲི་ཞུ་བ་དང་སྦྲགས། ད་ལྟ་ཁྱེད་རང་གིས་གནང་ཟིན་པའི་འབུམ་རམས་པ་དེ་ག་རེ་གང་གནང་པ་ཡིན་ན། ཐུགས་རྗེ་གནང་། བཀྲ་ཤིས་ལགས། རེད་རེད། དེ་སྔ་ཉི་མ་ང་དེ་འདྲ་བཞིན་བཀའ་མོལ་ཞུ་དུས་ཙམ་པ་ལ་ད་དེ་དུས་འབུམ་རམས་པ་གི་སློབ་སྦྱོང་འདི་ནང་ལ་ནི་འཛུལ་ཞུགས་བྱེད་ཡས་ཀྱི་ཐབས་ཤེས་བྱེད་བསྡད་པའི་སྐབས་ལ་ཡིན། དེ་དུས་རིག་འཛིན་ལགས་འདྲ་བཞིན་བཀའ་མོལ་བྱུང་སོང་། ད་ད་ལན་ང་འདྲ་བཞིན་ཁ་སང་ཉེ་ཆར་འབུམ་རམས་པ་ག་ཅིག་དེ་ཚང་མ་ཅིག་སློབ་སྦྱོང་གྲུབ་པ་རེད། ངེད་ཀྱི་ཉམས་ཞིབ་དེ་གཙོ་བོ་དེ་འབུམ་རམས་པ་དེ་ང་ཚོ་བོད་པའི་གི་ནང་ཆོས་ཀྱི་ད་སྤྱི་ཚོགས་ནང་ལ་སྨན་དང་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཚོ་མཉམ་དུ་ཟུང་འབྲེལ་གྱིས་འཆི་བར་ཉེ་བའི་གི་མི་ནད་པ་དེ་ཚོ་ལ་ལྟ་སྐྱོང་དེ་ཚོ་ག་འདྲས་བྱེད་ཀྱི་ཡོད་མེད་ཅེས་ངས་འདྲ་བཞིན་ཉམས་ཞིབ་བྱས་པ་ཡིན། ཡིན་ནའི་གི་ཉམས་ཞིབ་བྱེད་སའི་གི་གཞི་རྟེན་དེ་གཙོ་བོ་དེ་ང་རང་ཚོ་བོད་པའི་གི་ནང་ཆོས་ཀྱི་ནང་ལ་ཐུགས་དམ་ལབ་ནས་མི་ད་འཆི་བའི་གི་རིམ་པ་སྐབས་དུས་གྲོངས་ཁ་ལ་མ་དང་གྲོངས་ཚར་བའི་གི་རྗེས་ལ་སྒོམ་ཉམས་ལེན་གནང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། འདིའི་གི་སྒང་ལ་གཞི་རྟེན་བཞག་བྱས་ངས་ཀྱི་འདྲ་བཞིན་དཔྱད་པ་བྱས་ཡིན། ལགས་ལགས། བསྟན་འཛིན་རྣམ་གྲོལ་ལགས་ཡིན་ན་ད་ཕལ་ཆེར་ངས་ཚོད་དཔག་རེ་བྱས་པ་རེད་ན་ད་དེ་ཐུགས་དམ་འབྲེལ་བ་ཡོད་པའི་ཐོག་ནས་ད་འབུམ་རམས་པ་གནང་ཡས་དེ་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་ད་དེ་བོད་མི་ཐོག་མ་དེ་ཆགས་ཀྱི་ཡོང་གི་རེད་བ་ལགས། ལགས་འོང་། འདི་འདྲ་འདྲ་ཅིག་རེད་ཤག་ད་ལྟ་ཉམས་ཞིབ་ཁ་ཤས་ཅིག་ད་ལྟ་ང་རང་ཚོ་གི་ཨ་རི་གི་དེ་ལ་ད་ལྟ་University of Wisconsin Wisconsin གི་མཐོ་སློབ་སློབ་གྲྭ་དེ་ལ་དང་དེ་དང་འབྲེལ་ཁོ་རང་ཚོ་གི་མཉམ་དུ་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་བྱས་གོང་ས་མཆོག་སྐུ་སྒེར་གྱི་བཀའ་འོག་གི་འོག་ལ་འདྲ་བཞིན་ལས་གཞི་ཅིག་འགྲོ་བསྡད་ཡོད་རེད། དེ་དང་མཚུངས་པའི་གི་ཡང་ཅིག་མོ་སྐོ་གི་ད་ལྟ་ཤེས་དཔལ་གྱི་སྡེ་ཚན་གྱི་ཅིག་Moscow State University གི་ནང་ལ་མཐོ་སློབ་ཀྱི་ནང་ནས་འདྲ་བཞིན་འགྲོ་བསྡད་ཡོད་རེད། དེ་ནས་ཀྱི་མི་རྐྱང་པ་གཅིག་གིས་ད་ཉམས་ཞིབ་པ་གཅིག་གིས་ད་ག་རང་ག་ལ་དཔྱད་པ་བྱས་བྱས་ཅིག་སྤྱི་ཚོགས་ཀྱི་ནང་ལ་འདི་གི་ཤུགས་རྐྱེན་དང་འདི་གི་གནད་འགག་ག་པར་ཐུག་གི་ཡོད་མེད་འདི་ལྟ་ཡ་འདི་ཕལ་ཆེར་ད་ལྟ་འདྲ་བཞིན་ནས་བྱུང་ཡོད་ས་མ་རེད་ལ། ལགས་ལགས་སེ། དེ་ཐུགས་དམ་དང་འབྲེལ་བ་ཡོད་དུས་ཙམ་ནས་ད་དེང་སང་ད་ཚན་རིག་པ་ཚོས་ཅིག་སྤྱིར་བཏང་མི་དཀྱུས་མ་དང་མ་འདྲ་ཡ་དེ་ལ་ཡ་ཅིག་གཟིགས་ཚུལ་རེ་ག་རེ་ཡོད་རེད་སྤྱིར་བཏང་ལགས་འོང་། དེང་སང་ད་ང་རང་ཚོ་སྤྱི་ཚོགས་ཙམ་མ་ཡིན་པ་རྒྱ་གར་གྱི་སྤྱི་ཚོགས་ནང་ལ་རེད། ད་ལྷག་པར་དུ་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་ཐུགས་དམ་ལབ་ཡ་དེ་སྒང་ལ་ཅིག་དོ་སྣང་གནང་ཡ་དང་གནད་འགག་ཆེན་པོ་ཅིག་ཡོད་པ་ཅིག་ཚན་རིག་པ་ཙམ་མ་ཡིན་པ་ད་མི་སྒེར་གྱི་ནང་ལོགས་ལ་དེ་བཀའ་མོལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་གནད་འགག་གཙོ་བོ་ཅིག་ད་ཅིག་མངོན་གསལ་དོད་པོ་ཐོག་ནས་ང་ཚོ་མཐོང་བསྡད་ཡ་དེ་ག་རེ་ཞུས་པ་རེད་ཅེ་ན། མི་ནམ་རྒྱུན་ཡིན་ན་ཅིག་ད་མི་འཆི་བའི་གི་རིམ་པ་འགྲོ་བྱས་འཆི་འགྲོ་བའི་གི་རྗེས་ལ་ཕུང་པོ་དང་ད་སྐུ་ཕུང་དེ་ཚོ་ཚང་མ་ཐད་ཀར་དུ་ལམ་སང་ཁོ་རང་འགྱུར་བ་འགྲོ་ཡས་དང་དེ་འདྲའི་གི་གནད་འགག་ཅིག་ཆགས་ཡོང་གི་ཡོད་རེད་དེ། ཡིན་ནའི་གི་ཐུགས་དམ་ནང་ལ་བཞུགས་ཡོང་མཁན་ཚོ་ཁོ་རང་ཚོ་བཞུགས་མཁན་ཚོ་གི་མར་གྲོངས་ཚར་བའི་རྗེས་ལ་གི་ཁོ་རང་ཚོ་གི་སྐུ་ཕུང་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མེད་པ་དང་། ད་ཅིག་དཔེ་མཚོན་ཙམ་པོ་ཞུ་བ་རེད་ཅེ་ན། ད་སྐུ་དྲི་ཁ་ཡ་ད་ཞེ་ས་མ་ཞུ་ན་གྲོངས་པ་དང་ལམ་སང་ཕུང་པོ་ནས་དྲི་མ་ངན་པ་ངན་པ་ཁ་ཡོང་ཡས་དང་། སྐུ་གཟུགས་ཚོ་ཚང་མ་རྦད་ཁོ་ལ་རེངས་པ་དང་འཁུམས་པ་ལ་སོགས་པ་འགྲོ་ཡས་སོགས་པ། ཅིག་པགས་པའི་མདོག་དང་དེ་ཚོ་ལ་འགྱུར་བ་ཤུགས་ཆེན་པོ་འགྲོ་ཡས་དེ་ཚོ་ཚང་མ་ཅིག་རྩ་བ་ཉིད་ནས་མེད་པ་ཅིག་དེ་འདྲའི་ཅིག་གནད་འགག་ཅིག་ཐུག་ཡོང་དུས་ཙམ་པ་ལ། ལྷག་པར་དམིགས་བསལ་གྱི་ད་ལྟ་ཚན་རིག་པ་ཚོ་གིས་ད་འདི་དངོས་གནས་ཁོ་རང་གི་ཡ་མཚན་པོ་ཙམ་མ་ཡིན་པ། འདི་ག་ལ་དཔྱད་པ་བྱས་ན་ཡང་ཅིག་གྲུབ་འབྲས་ད་ཁོ་ག་འདྲས་ཐོན་ཡོད་མེད་འདི་མང་པོ་ཅིག་ཉམས་ཞིབ་པ་མཁྱེན་གྱི་མ་རེད་དེ། ཡིན་ནའི་འདི་ནས་དྲི་བ་གསར་བ་མང་པོ་ཅིག་ག་འདྲས་བྱས་ནས་ང་ཚོས་བཙལ་ཐུབ་ཡོད་མེད་དེ་འདྲའི་སྒང་ལ་གནད་འགག་གཟིགས་བྱས་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། ད་ལྟ་དམིགས་སུ་བཀར་ནས་ད་ལྟ་གོང་ས་མཆོག་གིས་ད་འདས་པའི་ལོ་བཅུ་གྲངས་ཅིག་ནང་ལོགས་ལ་10་11་ཅིག་འཁོར་ཡོང་གི་ཡོད་རེད། གོང་ས་མཆོག་གིས་དམིགས་བསལ་གྱི་འདི་ག་ལ་ང་ཚོ་དོ་སྣང་གནང་བྱས་འདི་ག་ལ་དཔྱད་པ་བྱེད་ཐུབ་པ་རེད་ཅེ་ན། དགོན་པའི་ནང་ལ་ཉམས་ལེན་གནང་མཁན་ཅིག་ཙམ་མ་ཡིན་པ། ཆེད་མངགས་ད་དུང་ཕར་ཅིག་རྒྱ་ཆེ་ས་མི་མང་དང་དེ་ཚོ་ལ་ཕན་ཐོགས་ཡས་ཀྱི་འདི་འདྲའི་གི་གོ་སྐབས་ཅིག་ཡོད་ས་ཡོད་པ་ཅིག་ངོས་འཛིན་གནང་བྱས་མ་ཕྱིན་བཀའ་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་གནས་སྟངས་ཆགས་ཡོང་གི་འདུག་ལ། ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་ཡིན་ན་ད་འདི་ནུབ་ཕྱོགས་ལ་རྒྱུན་རིང་པོ་ག་ཆེན་བཞུགས་པ་རེད། དེ་ལ་ཡ་ཅིག་འབུམ་རམས་པ་གནང་བ་རེད། ད་ཁྱེད་རང་གི་གཟིགས་ཚུལ་ལ་ཡ་ཅིག་ད་དེ་ང་ཚོའི་བོད་ཀྱི་གསོ་བ་རིག་པ་འདི་དང་ད་ག་ནང་བཞིན་པ་ད་དེ་ནུབ་ཕྱོགས་ཀྱི་ཚན་རིག་གཉིས་བར་ལ་ཡ་ཅིག་ཁྱེད་རང་གིས་དོ་དཔྱད་པ་རུ་བྱས་པ་ཡིན་ན། དེ་ལ་གཟིགས་ཚུལ་ག་རེ་ཡོད་ཡིན་ན། ཡང་དེ་ད་ནུབ་ཕྱོགས་པའི་མཁས་པ་ཚོས་ཀྱིས་ཡང་དེ་ལ་ཡ་ཅིག་ད་མཐོང་ཕྱོགས་དང་ལྟ་ཕྱོགས་དེ་ག་རེ་ཡོད་ཡིན་ན། དུས་ཚོད་ཀྱི་རྐྱེན་པས་ཀྱི་ད་ང་ཚོ་མདོར་བསྡུས་ནས་ཞུས་པ་རེད་ཅེ་ན། དམིགས་བསལ་གྱི་ད་དེ་སྔ་གི་ལོ་50་60་སྔོན་ལ་ད་དེང་དུས་ཀྱི་སྨན་གྱི་གསོ་བ་རིག་པའི་གི་ལག་ལེན་ནང་ལ་ཅིག་དགོངས་པ་བཞེས་སྟངས་དང་ལག་ལེན་དེ་ཚོ་ང་རང་ཚོ་སྲོལ་རྒྱུན་ལབ་དགོས་རེད། བོད་སྨན་དང་ ཅིག་རྒྱ་གར་གྱི་སྨན་ཡིན་ནའི་རེད། རྒྱ་མིའི་སྨན་དེ་ཚོ་ལ་ཁྱད་པར་ཞེ་དྲག་ཞེ་དྲག་མེད་པ་ཡོད་པ་གང་ཡང་མ་རེད་ལ། ད་ཡིན་ནའི་ད་ལྟ་སྐབས་སུ་བབས་པའི་གི་གནས་སྐབས་ལ་ཁྱད་པར་ཤུགས་ཆེན་པོ་ཅིག་ག་ཐེབས་ཀྱི་ཡོད་རེད་ཟེར་ན། ཕྱི་ལུགས་ཀྱི་སྨན་ནང་ལ་ཡིན་ན། གཙོ་བོ་ཅིག་རྐང་གི་ད་ཕ་གིའི་གི་གཟུགས་པོ་རང་སྒང་ལ་དམིགས་བྱས། ཨ་ནི་ནད་གཞི་ཅིག་ཕོག་ཡིན་ནའི་རེད། ནད་གཞི་ལ་བཅོས་ཐབས་མེད་དུས་ཙམ་པ་ལ་འདི་ལ་ཡང་ཅིག་ཁོ་རང་ཚོས་ཀྱི་དང་ཅིག་ལན་པ་ག་འདྲས་སློག་དགོས་ཡོད་མེད། སྨན་བཅོས་ག་འདྲས་བྱེད་དགོས་ཡོད་མེད་འདི། གཟུགས་པོ་རང་ལ་དམིགས་ཡོང་དུས་ཙམ་པ་ལ་ཆ་ཤས་མང་པོ་ཅིག་མར་དོར་འགྲོ་ཡས་ཀྱི་ཁོ་ཉེན་ཁ་ཅིག་ཆགས་ཡོང་གི་ཡོད་རེད། ད་བོད་སྨན་ནང་ལ་ར་བྱས་ན་ད་ནི་ངེད་ཀྱི་ཉམས་ཞིབ་བྱས་དུས་གཙོ་བོ་དེ་ངས་ད་ག་རང་ལྟ་བསྡད་ཀྱི་ཡོད། ཅིག་མི་ནད་ཛ་དྲག་པོ་ཡོང་ནའི་རེད། ཨ་ནི་གོང་ལོག་གི་རྐྱེན་པས་ཀྱི་མར་ད་ཅིག་གྲོངས་པ་ལ་ཉེ་བའི་གི་དུས་ཚོད་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོའི་གི་གཟུགས་པོ་ཙམ་མ་ཡིན་པ་རོ་ལ། ཨ་ནི་དེ་མི་གྲོངས་འགྲོ་མཁན་དེ་གི་ཁོ་རང་གི་སྤྱི་ཚོགས་དང་མཉམ་དུ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད། ཆོས་ཕྱོགས་ཀྱི་ཐོག་ནས་ཡང་ཅིག་ཁོ་རང་ལ་ཅིག་གནད་འགག་ག་བ་ལ་ཐུག་གི་ཡོད་མེད། དེ་དང་མཉམ་དུ་ཨ་ནི་ད་དུང་གི་སོ་སོའི་གི་སེམས་ཁམས་ཀྱི་གཙོ་བོ་དེ་ད་ང་རང་ཚོ་གི་ནང་ཆོས་དང་གསོ་བ་རིག་པའི་བོད་ཀྱི་གསོ་བ་རིག་པའི་ནང་ལ་གཙོ་བོ་དེ་སེམས་ཁམས་རང་སྒང་ལ་དམིགས་དུས་ཙམ་པ་དེ་ཚོ་ཚང་མ་ཅིག་མཉམ་དུ་འགྲོ་ནས། ད་ལྟ་ཨིན་ཇི་གི་ཐ་སྙད་ནང་ལ་ཡིན་ན་ཁོ་རང་ཚོ་ bio psycho social spiritual ལབ་ནས་དེང་སང་ཅིག་ཐ་སྙད་དེ་མང་པོ་ཅིག་བེད་སྤྱོད་གནང་བསྡད་ཀྱི་ཡོད་རེད། ད་འདི་དེ་ཧང་སང་ཡ་གི་གནད་འགག་ཐུག་ཡོང་དུས་འདི་དེ་ཅིག་ཁྱད་པར་དེ་ག་འདྲས་ཆགས་ཀྱི་ཡོད་མེད་འདི་གཉིས་ཟུང་འབྲེལ་བྱས་བྱས་ནས་ང་རང་ཚོ་གི་ནད་པའི་གི་ཆེད་དུ་དང་ནང་མི་གི་ཆེད་དུ་ག་འདྲས་བྱས་ནས་ང་རང་ཚོ་གི་རྒྱ་ཕྱོགས་ལ་སྤུངས་ཐུབ་ཀྱི་ཡོད་མེད་ཀྱི་འདིའི་སྒང་ལ་དཔྱད་པ་བྱས་བྱས་གྲུབ་འབྲས་འདྲ་བོ་ཅིག་ངས་འདི་བཞིན་སྟོན་ཡའི་ཐབས་ཤེས་བྱས་ཡོད་ལ། ལགས་ལགས། སྤྱིར་བཏང་ངས་དྲན་ཡ་ལ་ཅིག་ད་བསྟན་འཛིན་རྣམ་གྲོལ་ལགས་སློབ་གྲྭར་བཞུགས་དུས་ཅིག་ཨིན་ཇི་དེ་ཚོ་གི་ཞེ་དྲག་གི་ཡག་པོ་ཡོད་པ་ཞིག་ངས་དོགས་སུ་དྲན་གྱི་འདུག་ཁྱེད་རང་དམིགས་བསལ་གྱི་ཨ་ནི་ཅིག་དེང་དུས་ཀྱི་སློབ་སྦྱོང་སྒང་ལ་ཡང་དེ་དབྱིངས་མེད་པ་བྱས་དེ་འདྲའི་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡང་དེ་དབྱིངས་དང་དོ་སྣང་དེ་ག་འདྲ་བྱས་སླེབས་པ་ཡིན་ན། ད་90གི་ལོ་ཤར་བའི་སྐབས་དེ་བ་ད་སྐབས་དེ་བ་རེད། ཨ་ནི་99 94 95དེ་བ་ཡིན་ན་ང་རང་ཚོ་གི་སློབ་དཔོན་ཚོ་ཧང་སང་ཡ་ཉུང་ཉུང་རེད། ཨ་ནི་སྨན་གྱི་སློབ་གྲྭ་ལ་རྒྱ་གར་ནང་ལ་ང་ཚོ་སྨན་གྱི་ཕྱི་ལུགས་ཀྱི་སྨན་གྱི་སློབ་གྲྭ་ལ་འགྲོ་བ་རེད་ཅེ་ན། ཨ་ནི་ཅིག་སློབ་ཡོན་གྱི་རིན་པ་དང་དེ་ཚོ་ད་ཞེ་པོ་ཤུགས་ཆེན་པོ་ཡོད་ཙམ་པ་ང་རང་གི་དམིགས་ཡུལ་གཙོ་བོ་དེ་ཐོག་མར་ང་ད་སློབ་གྲྭ་ཡོང་དུས་ཙམ་པ་འཛིན་རིམ་10པ་བྱས། དེ་རྗེས་ལ་10པའི་གི་རྗེས་ལ་ད་ང་ཚོ་རྒྱ་གར་ལ་ཡིན་ན། ཨ་རི་གི་སློབ་སྦྱོང་དང་མ་འདྲ་བ་ད་རྒྱ་གར་ལ་ཡིན་དུས་ཙམ་པ་ལ་སློབ་སྦྱོང་གི་འགྲོ་སྟངས་དེ་10པའི་རྗེས་ལ་ནི་ཚན་རིག་ལ་འགྲོ་ཡས་ནའི་རེད། ཡང་སོ་སོ་གི་ཡང་ཚན་རིག་དང་མིན་པའི་གི་སློབ་ཚན་གཞན་དག་ནང་ལ་འགྲོ་གི་ཡོད་མེད་ཐག་གཅོད་གནང་དགོས་ཙམ་པ། ངས་ཡི་ད་ཚན་རིག་རང་ལ་འགྲོ་བྱས་ནི་ཕྱི་ལུགས་ཀྱི་སྨན་ནང་ལ་ནི་ཅིག་སློབ་གྲྭ་ནང་ལ་སྨན་སློབ་ནང་ལ་འགྲོ་ཐུབ་ཡས་ཀྱི་ཐབས་ཤེས་མང་པོ་ཅིག་བྱས་ཡིན་ཏེ། ད་དེ་དུས་ཁོ་ཅིག་དཔལ་འབྱོར་གྱི་གནས་སྟངས་དང་སློབ་ཡོན་མེད་ཡིན་དུས་ཙམ་པ་དཀའ་ངལ་ཅིག་འཕྲད་བྱས། ཨ་ནི་རྗེས་ལ་ནི། གསོ་བ་རིག་པའི་ད་བོད་ཀྱི་གསོ་བ་རིག་པ་སྦྱང་ཡས་ཀྱི་སྨན་རྩིས་ཁང་ལ་འདི་བཞིན་དུ་བཅར་བ་རེད། ད་དེ་དུས་ཙམ་པ་ལ་ད་ངེད་ཀྱི་དམིགས་ཡུལ་ཡོད་མ་རེད་དེ། ད་ལྟ་ཅིག་རྒྱབ་བཤད་ཅིག་ཀློག་ཅིག་ལྟ་ཡོང་དུས་ཙམ་པ་ལ་ད་དངོས་གནས་རྐྱེན་ངན་གྲོགས་ཤར་རང་རེད་ཤག་ལ། ག་ཟེར་ན་དེ་དུས་ངེད་ཀྱི་ཅིག་ངོས་འཛིན་ཡོད་མ་རེད་དེ། ཕྱིས་སུ་ངེད་ཀྱི་ཨ་ནི་ད་ལྟ་ངེད་ཀྱི་ད་གིན་བཀྲ་ཤིས་ལགས་ཀྱིས་དེབ་འདི་སྒང་ལ་གསུངས་སོང་། ངས་དེབ་འདི་སྒང་ལ་དེབ་ནང་ལོགས་ལ་ངས་སྒྲུང་ཆུང་ཆུང་ཅིག་ད་ག་རང་བྲིས་ཡོད་ལ། ཐོག་མར་ང་ཡོང་ཡོང་དུས་ཙམ་པ་ལ་ང་རང་གི་སྒེར་གྱི་དཀའ་ངལ་ཅིག་འཕྲད་བྱས། ང་ཤུགས་དཀའ་ངལ་ཅིག་ག་རེ་ཟེར་ན་ང་རི་ནས་མར་བརྡབས་བྱས། ད་ང་ཚོ་ག་དུས་ནས་སྤྱི་ཟླ་9པ་རྒྱལ་བ་9པ་ལ་སྨན་རྩིས་ཁང་ཡིན་ན་ལོ་དང་པོ་དེ་ལ་ད་སྨན་རྩིས་ཁང་བསྡད་ཡོད་རེད་དེ། ད་དཀོན་མཆོག་གསུམ་འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ང་རང་གི་དམིགས་ཡུལ་དེ་ནི་ད་ག་རང་དབྱིངས་དེ་ནི་འདི་མེད། ད་ཅིག་ཕྱི་ལུགས་ཀྱི་སྨན་དེ་སྦྱང་ཡས་ཅིག་ཡིན་བསམ་ནས་བློ་ལ་འདི་ཤར་བསྡད་ཡོད་རེད། ད་ཡིན་ནའི་གི་དེ་དུས་ཙམ་པ་ཨ་ནི་རི་ནས་མར་རིལ་བྱས་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་བོད་སྨན་གྱི་བཏང་བྱས་ཧང་སང་ཡས་ཀྱི་ད། ཕན་སྐྱེད་བྱུང་བ་མ་ཚད་མྱུར་པོ་ཞེ་པོ་ཅིག་ད་མགྱོགས་པོ་ལམ་སང་དྲག་ཐུབ་ཡོད། དེ་འདྲའི་ཅིག་སོ་སོ་ལ་ཉམས་མྱོང་བྱུང་སོང་། དེ་ནས་ད་དངོས་གནས་ཅིག་སོ་སོ་གཞུང་འདི་བོད་ཀྱི་གསོ་བ་རིག་པའི་འདི་ཅིག་ཡག་པོ་བྱས་ནས་ལྟ་ཐུབ་པ་ན་སྒེར་དང་ཡིན་བྱས་གཞན་ལ་ཕན་ཐོགས་ཐུབ་ཡོད་ཀྱི་ནུས་པ་ཆེན་པོ་ཞིག་འདུག་བསམ་ནས་དེ་དུས་བློ་ལ་དེ་འདྲའི་འདྲ་བོ་ཅིག་ཤར་སོང་ལ། ད་དེ་འདྲའི་ཟེར་ནས་ནི་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་དེ་འདྲའི་ཟེར་ནས་སྨན་རྩིས་ཁང་ལ་སྦྱངས་བྱས་དེ་འདྲའི་ང་རང་གི་ཐག་གཅོད་བྱས་བྱས་ཕ་གི་རང་ལ་བསྡད་ཐུབ་པ་དང་། ཨ་ནི་དེ་ནས་ཕར་ཐོན་བྱས་ཨ་ནི་བོད་སྨན་གྱི་ལག་ལེན་བྱས་ཀྱི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་སོང་། ལགས། ཨ་ནི་བསྟན་འཛིན་རྣམ་གྲོལ་ལགས་ཡིན་ན་ད་དེ་ཉེ་བའི་ཆར་ལ་ཅིག་ཁྱེད་རང་དང་ཁྱེད་རང་གི་ཕྱག་རོགས་ཅིག་གིས་ཡང་བརྩམས་པའི་དཔེ་དེབ་ཅིག་ཏོག་ཙམ་གྲུབ་ཤག་ད་དཔེ་དེབ་དེ་ཨ་ནི་ག་རེ་ཡིན་མིན་དང་དེའི་གི་སྐོར་ལ་ཅིག་འགྲེལ་བཤད་རོབ་ཙམ་སྐྱོན་གནང་དང་ང་ཚོའི་གཟིགས་མོ་བ་ཚོ་ལ། སྤྱིར་བཏང་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་སྒང་ལ་ད་དཔེ་དེབ་མང་པོ་ཐོན་ཡོད་རེད། བོད་ཡིག་ནང་ལ་ད་ཧ་ཅང་གི་མང་པོ་ཡོད་རེད་ལ། བོད་ནང་ནས་མང་པོ་ཐོན་ཡོང་གི་ཡོད་རེད། ང་རང་ཚོ་སྨན་རྩིས་ཁང་དང་དེ་དང་མཚུངས་པའི་གི་ད་ཝཱ་ར་ཎ་སི་སྨན་གྱི་མཐོ་སློབ་བྱས། ཨ་ནི་སྨན་གྱི་མཐོ་སློབ་གཞན་དག་ཡོད་རེད། དེ་ཚོ་ནས་བཏོན་ཡོད་རེད། ད་ཨ་ནི་ཨིན་ཇི་སྒང་ལ་ཕྱག་དཔེ་ཨིན་ཇི་གི་ཨིན་སྐད་ཀྱི་ནང་ནས་ཕྱག་དཔེ་ཁ་ཤས་ཡོད་རེད། དེ་ཨ་ནི་ང་རང་ཚོ་གཙོ་བོ་དམིགས་བསལ་དེ་གང་ཡིན་ཟེར་ན། ད་ང་རང་ཚོ་དེང་སང་གི་དུས་ཚོད་ནང་ལ་ Integrative Medicine ལབ་ནས་རེད། ཅིག་སྨན་ལུགས་ཟུང་འབྲེལ་བྱས་བྱས་ཨ་ནི་སྨན་མང་པོ་ཅིག་མཉམ་དུ་འདྲེས་ནས་ཨ་ནི་ནད་པ་ལ་ཕན་ཐོགས་ཡས་ཀྱི་དེ་འདྲའི་གི་ལག་ལེན་ཅིག་ཤུགས་ཆེན་པོ་ཅིག་དར་ཡོང་གི་ཡོད་རེད། ད་འདི་གཙོ་ཆེ་འདི་ང་རང་ཚོ་རྒྱ་གར་དང་ཨེ་ཤི་ཡའི་གི་མངའ་སྡེ་དེ་བ་ལ་ག་ལེ་ག་ལེ་ཡོང་གི་ཡོད་རེད། དེ་དམིགས་བསལ་གྱི་ནུབ་ཕྱོགས་ནང་ལ་ཨ་རི་ནང་ལ་དང་ཁེ་ན་ཌ་ནང་དུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ། Integrative ཟུང་འབྲེལ་གྱི་སྨན་ནང་ལ་ ཅིག་ལྟ་ཡོང་དུས་ཙམ་པ་ལ་བོད་ཀྱི་གསོ་བ་རིག་པ་འདི་ཧང་སང་ཡ་ཉུང་ཉུང་རེད་ལ་ཡོད་མ་རེད། ཨ་ནི་འདི་ཡི་ཅིག་ངས་ཕར་ཚུར་དེར་སླེབས་ནས་ལོ་ད་བཅུ་གྲངས་ཅིག་རིང་ག་ལ་དཔྱད་པ་བྱས་ཡོང་དུས་ཙམ་མང་པོ་ཅིག་ཁོ་རང་ཚོ་མཁྱེན་གྱི་ཁོ་རང་མི་འདུག་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་ལབ་དུས་ཅིག་ཨ་ལས་ཅིག་སྲོལ་རྒྱུན་གྱི་ལུགས་ཅིག་ཡིན་པ་ཅིག་མ་གཞི་འདི་གི་ཅིག་བྱེད་སྒོ་རྣམ་གཞག་དང་ནད་ངོས་འཛིན་བྱེད་སྟངས་དང་གཟུགས་པོ་ལ་ལྟ་སྟངས་དང་ལུས་དང་སེམས་ཀྱི་འབྲེལ་བ་དེ་ཚོ་ག་ཚོད་གནད་འགག་ཆགས་ཀྱི་ཡོད་མེད་དེ་ཧང་སང་ཡ་ཉུང་ཉུང་ཡིན་དུས་ཙམ་པ་ལ་ད་འདི་དེ་ཅིག་དངོས་གནས་ཁོ་རང་གི་ཅིག་ཁོ་ཨེ་ཀེ་ཌེ་མིག་ད་ཅིག་ཚིག་མཁྲེགས་པོ་དང་དེ་འདྲས་མ་ཡིན་པའི་ཐོག་ནས་ཅིག་ཚིག་སླ་པོ་དང་ཚང་མས་ཀྱི་གོ་རྟོགས་ཐུབ་ཡས་དང་ཨ་ནི་སྨན་པ་ཡིན་ནའི་སྨན་ཞབས་ཡིན་ནའི་གི་རེད། ཉམས་ཞིབ་པ་ཚང་མས་ཀྱི་ཅིག་འདི་སྒང་ལ་ཅིག་གོ་བ་ཤུགས་ཆེན་པོ་ཅིག་ཡོང་ཐུབ་ཡས་ཀྱི་ང་རང་ཚོ་འབད་བརྩོན་བྱས་བྱས་ང་ཚོ་དེབ་འདི་ཅིག་བྲིས་ཡིན། དེབ་འདི་ལ་གནད་འགག་གཉིས་ཡོད། གཙོ་བོ་འདི་ང་རང་ཚོ་གི་རིམ་པ་གཉིས་འགྲོ་ཤོག་ཁག་གཉིས་སྤེལ་བྱས་ཐོག་མའི་གི་ད་ལེའུ་དགུ་ཙམ་ཅིག་ཨ་ནི་མི་སོ་སོ་གི་དེབ་འདི་ཀློག་པ་དང་སོ་སོ་རང་གི་སོ་སོ་གི་འགན་འཁྱེར་བྱས་སོ་སོ་གི་འཕྲོད་བསྟེན་ཐོག་ནས་ལུས་དང་སེམས་ཚང་མ་གི་བདེ་བོ་ཡོང་ཡས་ཀྱི་ཅིག་གོ་སྐབས་འདི་ག་འདྲ་ཞིག་ལེན་ཐུབ་ཀྱི་ཡོད་པ་དེ་ད་ང་ཚོ་པར་སོ་ནལ་ཨེ་ཇེན་སི་རང་གི་སོ་སོ་རང་གི་སྒེར་གྱི་ཨ་ནི་ལས་འགན་འདི་ལེན་ཐུབ་ཡས། ད་འདི་ནི་གཙོ་བོ་འདི་ད་ལྟ་ང་རང་ཚོ་དཔེ་ཆ་བཞག་ན་ང་རང་ཚོ་སོ་སོ་ལུས་འདི་བདེ་པོ་ཡོང་ཡས་དང་ཨ་ནི་བདེ་པོ་གི་བརྒྱུད་ནས་སོ་སོ་གི་བདེ་བ་ཐོབ་ཐུབ་ཡས་དེ་བྱེད་ལ་དང་པོ་ལུས་འདི་ཡག་པོ་ཅིག་མཁྱེན་དགོས་རེད་ལ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་སྨན་ནང་ལ་ད་དངོས་གནས་ཁོ་རང་གི་ད་ང་རང་ཚོ་གི་ལུས་དེ་གྲུབ་ས་ག་ནས་ཡིན་མེད། འབྱུང་བ་བཞི་སྒང་ལ་བཞག་ཡོད་རེད། ཡང་བཞིའམ་ལྔ་སྒང་ལ་བཞག་ཡོད་རེད། འབྱུང་བའི་གི་བརྒྱུད་ལམ་ནས་འདི་གི་སོ་སོ་གི་གནད་འགག་དེ་ཨ་ནི་ང་རང་ཚོ་གི་ནད་པ་སྒང་ལ་ག་འདྲ་སླེབས་ཀྱི་མེད། རླུང་མཁྲིས་པ་བད་ཀན་ལ་ང་ཚོ་གི་འགྲེལ་བཤད་ཞུ་གི་ཡོད་རེད་ལ། ད་འདི་འདི་ཡག་པོ་ཅིག་མཁྱེན་ཐུབ་ན་ཨ་ནི་དེ་ནས་ཨ་ནི་ལུས་དང་ཨ་ནི་ལུས་འདི་ག་ལ་སེམས་ཀྱི་ཨ་ནི་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་ཡོད་པ་དང་། ཨ་ནི་སེམས་འདི་ང་རང་ཚོ་ད་ནང་ཆོས་ཀྱི་བརྒྱུད་ལམ་ནས་ལྟ་གྲུབ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་སེམས་ཁམས་དང་ལྟ་གྲུབ་རིག་པ་གཉིས་ཆ་གི་ཐོག་ནས་ཨ་ནི་དེ་ཚོ་ཡག་པོ་ཅིག་མཁྱེན་ཐུབ་པ་རེད་ཅེ་ན་ཨ་ནི་དེ་ནས་མ་མི་རང་སོ་སོ་གི་རང་བཞིན་མ་འདྲ་བ་མ་འདྲ་ཡོད་རེད་བ་ལ། ང་འདྲ་བོ་ཅིག་ན་སྤྲོ་ལངས་པོ་འདྲ་བོ་ཅིག་ན་རེད། གཞན་དག་ཡིན་ན་ཡང་ཅིག་སྒྱིད་ལུག་པོ་ཉོབ་ཏོ་ཡོང་ཟེར་བ་རེད། ཁ་ཤས་ཡིན་ན་ཡང་ཅིག་དཔེ་རླུང་ལྡང་པོ་ལམ་སང་ལམ་སང་བློ་འཚབ་སྐྱེ་ཡས་དང་ལམ་སང་ལམ་སང་ཞེད་སྣང་ཤུགས་ཆེ་པོ་ཡོང་ཡས་དང་སོ་སོ་གི་སྤོབས་པ་མར་ཆག་འགྲོ་ཡས་དང་འདི་འདྲའི་སོ་སོ་གི་རང་བཞིན་མ་འདྲ་བ་ཡོད་ཙམ་པ་འདི་རང་བཞིན་དུ་ངོས་འཛིན་ཐུབ་ན་དེ་ལ་དཔག་པའི་གི་སོ་སོ་གི་ཨ་ནི་སྤྱོད་ལམ་བསྟེན་ཐུབ་ཡས། ད་འདི་དེ་ཤོག་ཁག་དང་པོ་དེ་ནང་ལ་ཚང་མ་ད་ག་རང་ཅིག་ང་ཚོས་གི་འདྲ་བྱས་ནས་ཕུལ་ཡོད། གཉིས་པ་དེ་ནི་གཙོ་ཆེ་གི་བོད་སྨན་གྱི་ནང་ལ་ད་ཅིག་ནད་ངོས་འཛིན་བྱེད་སྟངས་ག་འདྲ་ཡིན་མིན་རོ་ལ། ཨ་ནི་སྨན་པ་དང་ནད་པའི་བར་ལ་འབྲེལ་བ་ག་འདྲ་བྱ་དགོས་མེད། དེ་ནས་བཅོས་ཐབས་ག་འདྲ་བྱེད་དགོས་མེད། ནད་འདིའི་རྗེས་ལ་ཨ་ནི་སྨན་པ་དང་སྨན་ཞབས་ཕྱི་ལུགས་ད་གཞུང་ལུགས་གཞན་དག་གི་གསོ་བ་རིག་པའི་གི་ཅིག་སྨན་པ་དང་སྨན་ཞབས་དེ་ཚོ་གིས་ཨ་ནི་ག་ཚོད་ཅིག་སྦྱང་ཐུབ་དགོས་མེད། དེ་ཚོ་ཚང་མ་ཅིག་ང་ཚོ་གི་ད་དཔེ་དེབ་འདི་ནང་ལ་ཅིག་གོ་སླ་པོ་གི་ཐོག་ནས་འགྲེམས་སྤེལ་ཞུས་པ་ཅིག་དེ་འདྲའི་ང་ཚོ་འབད་བརྩོན་ཞུས་ཡིན་ལ། བསྟན་འཛིན་རྣམ་གྲོལ་ལགས་ཡིན་ན་ད་ད་ལྟའི་ཆ་ལ་ཅིག་མི་ནི་སོ་ཊ་གཙུག་ལག་ཁང་ནང་ལོགས་ལ་ཡ་ཅིག་གི་དགེ་རྒན་ཆེན་མོའི་གི་ཕྱག་ལས་གནང་གི་ཡོད་རེད། ཁྱེད་རང་གི་ཕ་གི་ལ་བསླབ་པའི་དེ་རྐང་ག་རེ་བསླབ་གནང་གི་ཡོད་རེད། གཙོ་བོ་དེ་ད་ལྟ་ང་ད་ངེད་ཀྱི་སྔོན་མ་ཐོག་མར་ང་དེ་དང་པོ་ཚུར་ཨ་རི་ལ་ཡོང་དུས་དམིགས་ཡུལ་གཙོ་བོ་དེ་བོད་ཀྱི་གསོ་བ་རིག་པའི་སྒང་ལ་ཅིག་ཉམས་ཞིབ་བྱེད་ཐུབ་ཡས་དང་འདི་གི་གནས་ཚུལ་ཚོ་འགྲེམས་སྤེལ་ཞུ་ཐུབ་ཡས་དང་ཨ་ནི་སྨན་ལུགས་གཞན་དག་གི་ལག་ལེན་གནང་བསྡད་མཁན་སྨན་པ་དང་སྨན་ཞབས་དང་ཨ་ནི་ཉམས་ཞིབ་པ་མཉམ་དུ་ཟུང་འབྲེལ་གྱི་ཅིག་ང་ཚོ་ལས་གཞི་བྱེད་ཐུབ་ཡས་ཀྱི་འདི་འདྲའི་གི་དམིགས་ཡུལ་རང་ཅིག་འཁྱེར་ནས་ཚུར་ཡོང་ཡིན། དེ་ཡིན་དུས་ཙམ་པ་ད་ལན་དེ་ལ་མི་ནི་སོ་ཊ་ལ་གཙོ་བོ་ད་ལྟ་ཕར་སིང་ག་ལ་ང་དེ་ཚུར་ཡོང་ཡས་དེ་དམིགས་ཡུལ་འདི་ད་ག་རང་ཡིན་ལ། ཁོ་རང་ཚོ་གི་དེ་ལ་ལས་གཞི་མང་པོ་ཅིག་Integrative Health ལབ་ཀྱི་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཟུང་འབྲེལ་གྱི་ཨ་ནི་འཕྲོད་བསྟེན་གྱི་སྒང་ལ་ལས་གཞི་མང་པོ་ཅིག་ཁོ་རང་ཚོ་བརྩམས་ཡོང་གི་རེད། འདིའི་ནང་ལ་ཨ་ནི་བོད་སྨན་དེ་ང་ཚོ་ག་འདྲས་བྱས་ནས་འདི་ནང་ལ་ཟུང་འབྲེལ་གྱི་ཐོག་ནས་བླུག་ཐུབ་ཀྱི་ཡོད་པ་དང་ཡོད། ཨ་ནི་དེ་དང་མཉམ་དུ་སློབ་ཕྲུག་མང་པོ་ཅིག་ད་དེང་སང་ང་རང་ཚོ་དེ་ལ་སྨན་གྱི་སློབ་གྲྭ་ནང་ལ་མ་འགྲོ་སྔོན་ནས་pre-med student ལ་སྨན་གྱི་སློབ་གྲྭ་ནང་མ་འགྲོ་སྔོན་ནས་ཁོ་རང་ཚོ་གི་སློབ་ཚན་མང་པོ་ཅིག་ལེན་དགོས་རེད། དེ་ཚོ་དང་སྨན་ཞབས་པ་དང་། ཡང་སྨན་ཞབས་པ་གི་ལག་འཁྱེར་ཐོབ་པ་ཡོང་མཁན་ལེན་མཁན་དོ་རང་ཚོ་འདི་ཚོའི་མང་པོ་ཅིག་ང་རང་ཚོ་གི་ད་དོ་སྣང་གནང་བྱས་ད་ལྟ་འདི་ངེད་ཀྱི་སྡེ་ཚན་ད་ལྟ་ང་བསླབ་བསྡད་ནང་ལ་ཁོ་རང་ཚོ་སློབ་ཕྲུག་མང་པོ་བྱུང་གི་རེད། འདི་ཚོ་ལ་ནི་དེང་སང་གི་ད་ད་གིན་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ང་རང་ཚོ་གི་Anthropology ལབ་དུས་ཙམ་པ་ལ་མི་གི་བརྒྱུད་ལམ་ལ་དཔྱད་པ་བྱས་རང་རེད། ད་ཡིན་ནའི་གི་མི་གི་བརྒྱུད་ལམ་ལབ་དུས་མི་གི་བརྒྱུད་ལམ་ནང་ལ་ད་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཨ་ནི་གསོ་བ་རིག་པ་སྨན་གྱི་ཐོག་ནས་རེད། ཨ་ནི་དེ་དང་མཚུངས་པའི་གི་ཨ་ནི་སྐད་བརྡ་རིག་པ་ཐོག་ནས་སྐད་ཡིག་ཐོག་ནས་རེད། ད་འདི་ཚོ་ཚང་མ་བྱུང་ཙམ་པ་ལ་ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་གསོ་བ་རིག་པ་སྒང་ལ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་ང་རང་ཚོ་གི་གསོ་བ་རིག་པ་ལབ་དུས་ཙམ་པ་གོ་བ་ལེན་ཡོང་དུས་ཙམ་པ་ལ་དེང་དུས་ཀྱི་ཨ་ནི་ཕྱི་ལུགས་ཀྱི་གསོ་བ་རིག་པ་ཙམ་མ་ཡིན་པ་གསོ་བ་རིག་པ་གཞན་དག་མང་པོ་ཅིག་ཡོད་པ་དང་དེའི་ནང་ནས་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་པ་དེ་ང་རང་ཚོ་འདི་ནང་ལ་ག་འདྲས་བྱས་ནས་ཟུང་འབྲེལ་བྱེད་ཐུབ་ཀྱི་ཡོད་པ་འདི་གི་སློབ་ཚན་དེ་འདྲ་ང་ཚོ་ད་ངེད་ཀྱིས་ཁ་ཤས་ཤིག་བསྒྲིགས་བྱས་དེ་ཚོ་ངས་ད་ལྟ་ཁོང་ཚོ་བསླབ་བསྡད་ཀྱི་ཡོད་ལ། རྣམ་གྲོལ་ལགས་ད་དུས་ཚོད་རྐྱེན་པས་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཨ་ནི་རྣམ་གྲོལ་ལགས་ཁྱེད་རང་ག་རེ་གནང་གི་ཡོད་མེད་ཕྱག་ལས་རེད། ད་ནང་བཞིན་པ་ཨ་ནི་ཁྱེད་རང་གི་ཆེད་ལས་ཀྱི་སྐོར་ལ་ཡ་ཅིག་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།